སུད་སིའི་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེ་ར་ལགས་ནས་གོང་ས་མཆོག་གི་དངོས་བྱུང་མཛད་རྣམ་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དེ་བསྣམས་ནས་མཉམ་ཞུགས་གནང་འཆར་ཡོད་པ། རྒྱ་ནག་གུང་ཁྲན་སྲིད་གཞུང་ནི་དམངས་གཙོ་དང་རང་དབང་ལས་ལྡོག་སྟེ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གདུག་རྩུབ་ཆེ་བའི་དུས་རིམ་ནང་ཕྱིར་བཤིག་རྒྱག་བཞིན་པ་གསལ་བོ་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དམངས་གཙོ་དབུ་བརྙེས་ཏེ་ལོ་64འཁོར་བའི་གཞུང་འབྲེལ་མཛད་སྒོར་གསུངས་པ། ཉེ་ཆར་རྒྱ་གར་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཀྱི་མགྲིན་ཚབ་པ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས། རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གམ་ཡང་ན་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ་གྲོས་མོལ་འགོ་འཛུགས་བྱེད་དགོས་པའི་འབོད་སྐུལ་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་བོད་ཟླ་བདུན་པའི་ཚེས་1་དང་ཕྱི་ལོ་2024་ལོའི་ཕྱི་ཟླ་9་པའི་ཚེས་3་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། སུད་སིའི་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་ཌི་གྷེ་རི་ལགས་ནས་གོང་ས་མཆོག་གི་དངོས་བྱུང་མཛད་རྣམ་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དེ་བསྣམས་ནས་མཉམ་ཞུགས་གནང་འཆར་ཡོད་འདུག། སུད་སིའི་ཛུ་རིག་གི་གློག་བརྙན་གྱི་དུས་སྟོན་ཞིག་ད་ལོའི་ཕྱི་ཟླ་10་པའི་ཚེས་3་ནས་13་བར་སུད་སིའི་གྲོང་ཁྱེར་ཛུ་རིག་གི་ནང་འཚོགས་འཆར་ཡོད་པ་དང་། བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་དེ་ཐོག་མར་ཛུ་རིག་གི་ནང་གཟིགས་འབུལ་དུས་སུ། གློག་བརྙན་དེའི་བཟོ་སྐྲུན་པ་དང་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་ཌི་གྷེ་རི་ལགས་དང་། ཡང་གློག་བརྙན་དེའི་བཟོ་སྐྲུན་པ་གཞན་འཁྲབ་གཞུང་རྩོམ་པ་པོ་ཨོ་རིན་མོར་མན་ལགས་དང་། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་དང་། བཀའ་ཟུར་བསྟན་པ་ཚེ་རིང་ལགས། དེ་བཞིན་གློག་བརྙན་འཁྲབ་ཁྲིད་པ་སོགས་ཀྱང་མཉམ་ཞུགས་གནང་རྒྱུ་རེད། གློག་བརྙན་དེའི་ནང་དགུང་གྲངས་89་ལ་ཕེབས་པའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རྣམས་ལ་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་ཀྱི་བསྐྲུན་ཐབས་སྐོར་བཀའ་སློབ་ལམ་སྟོན་སྩལ་གནང་མཛད་པ་ཁག་མ་ཟད། ཞི་བདེ་བདེ་སྐྱིད་ལྡན་པའི་དུས་རབས་21་པ་བསྐྲུན་པར་ནུས་ཤུགས་འདོན་པ་གསལ་སྟོན་བྱས་ཡོད་ལ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་སྟོང་ཕྲག་ལྷག་སོང་བའི་རིན་ཐང་ཅན་གྱི་བོད་ཀྱི་ནང་ཆོས་ཀྱི་རིག་གཞུང་དང་། གོ་ལ་གཅིག་གྱུར་གྱི་སྤྱི་ཚོགས་དང་། དེང་རབས་ཀུན་ཁྱབ་ལྟ་གྲུབ་ཐད་ཀྱི་དགོངས་གཞི་གཏིང་ཟབ་ཁྱབ་སྤེལ་མཛད་པ་ཁག་ཀྱང་ངོ་སྤྲོད་བྱས་ཡོད་པ་རེད། དེ་མིན་གློག་བརྙན་དེའི་ནང་ད་སྔ་ཕྱི་ལ་མ་བསྒྲགས་པའི་ཡིག་ཚགས་དང་སྐུ་པར་རྩ་ཆེན་མང་བོ་ཞིག་ཀྱང་བཀོད་འདུག། གོང་ས་མཆོག་གི་དངོས་བྱུང་མཛད་རྣམ་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་དེ་ཕྱི་ལོ་2024་ལོའི་ཕྱི་ཟླ་12་པའི་ཚེས་5་ཉིན་ནས་བཟུང་སུད་སི་གི་རྒྱལ་ཡོངས་གློག་བརྙན་ཁང་སོ་སོའི་ནང་གཟིགས་འབུལ་གནང་རྒྱུ་རེད། རྒྱ་ནག་གུང་ཁྲན་སྲིད་གཞུང་ནི་དམངས་གཙོ་དང་རང་དབང་ལས་ལྡོག་སྟེ་མི་སེར་སྤེལ་བའི་རིང་ལུགས་ཀྱི་གདུག་རྩུབ་ཆེ་བའི་དུས་རིམ་ནང་ཕྱིར་བཤིག་རྒྱག་བཞིན་པ་གསལ་བོ་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དམངས་གཙོ་དབུ་བརྙེས་ཏེ་ལོ་64་འཁོར་བའི་གཞུང་འབྲེལ་མཛད་སྒོར་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བཙན་བྱོལ་བོད་མིའི་དམངས་གཙོའི་ལམ་སྲོལ་དབུ་བརྙེས་ཏེ་མི་ལོ་ཧྲིལ་བོ་64་འཁོར་བ་གི་དུས་དྲན་དེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9་པ་གི་ཚེས་པ་2་གི་ཉི་མ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་སྲུང་བརྩི་གནང་བ་གི་སྟེང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། དམངས་གཙོའི་དུས་དྲན་ཐེངས་64་པ་གི་གཞུང་འབྲེལ་མཛད་སྒོ་གི་བཀའ་ཤག་གི་གཏམ་བཤད་གནང་བ་གི་ནང་། རྒྱ་ནག་གཞུང་གིས་བོད་ནང་དགོན་སྡེ་ཁག་ཏུ་གྲྭ་བཙུན་ཕྱིར་ཕུད་དང་སློབ་གྲྭ་ཁག་སྒོ་བརྒྱབ་པ་སོགས། རྒྱ་ནག་གུང་ཁྲན་སྲིད་གཞུང་ནི་དམངས་གཙོ་དང་རང་དབང་དྲང་བདེན་དང་འདྲ་མཉམ། འཆམ་མཐུན་གྱིས་འགྲོ་བ་མིའི་སྤྱི་ཚོགས་འཕེལ་རྒྱས་ཀྱི་གོམ་སྟབས་ལས་ལྡོག་སྟེ། མི་སེར་སྤེལ་ཡུལ་རིང་ལུགས་ཀྱི་གདུག་རྩུབ་ཆེ་བ་གི་དུས་རབས་ཀྱི་ནང་ཕྱིར་བཤིག་རྒྱག་གི་ཡོད་པ་གསལ་བོ་རེད་ཅེས་གསལ་སྟོན་གནང་གི་འདུག། ཕྱི་ཟླ་6་པའི་ནང་ཨ་མདོ་རྔ་བ་ཁུལ་དུ་དགེ་འདུན་པ་དང་བཙུན་མ་བརྒྱ་ཕྲག་དུ་མ་དགོན་པ་ནས་བཙན་དབང་གིས་ཕྱིར་འབུད་དང་། ཕྱི་ཟླ་6་པའི་ནང་དུས་རབས་19་པའི་ནང་བཞེངས་སྐྲུན་མཛད་པའི་ཨ་ཚོགས་དགོན་པ་ཤུལ་མེད་དུ་གཏོར་བ། ཕྱི་ཟླ་7་པའི་ནང་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་པ་སོགས། ཡ་ང་བའི་གནས་ཚུལ་འདི་དག་གིས་རྒྱ་ནག་གུང་ཁྲན་སྲིད་གཞུང་ནི་མང་གཙོ་དང་རང་དབང་། དྲང་བདེན། འདྲ་མཉམ། འཆམ་མཐུན་བཅས་འགྲོ་བ་མིའི་སྤྱི་ཚོགས་འཕེལ་རྒྱས་ཀྱི་གོམ་སྟབས་ལས་ལྡོག་སྟེ། མི་སེར་སྤེལ་ཡུལ་རིང་ལུགས་ཀྱི་གདུག་རྩུབ་ཆེ་བའི་མུན་ནག་དུས་རབས་ནང་ཕྱིར་བཤིག་རྒྱག་གི་ཡོད་པ་གསལ་པོ་ཆགས་ཡོད་ལ། རྒྱ་གཞུང་གིས་སོ་སོའི་ངན་སྤྱོད་དེ་རིགས་ཕྱི་ལ་སྦས་སྐུང་ཡང་ བྱེད་ཀྱི་མེད། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོའི་དུས་དྲན་གྱི་གསུང་བཤད་དེ་བཞིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་སྒྲོག་སྦྱང་གནང་བ་གི་ནང་། བོད་ནང་གི་རང་རིགས་སྤུན་ཟླ་རྣམས་ཀྱིས་དམངས་གཙོའི་ལམ་ལུགས་ལ་ལོངས་སུ་སྤྱོད་རྒྱུ་ཕར་ཞོག། རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་ཆེ་བ་གི་མཁྲེགས་བཟུང་གི་སྲིད་བྱུས་འོག། དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་དཀའ་སྡུག་མྱངས་དང་མྱོང་བཞིན་པ་གི་གནས་སྟངས་ཉིན་རེ་བཞིན་མངོན་གསལ་དུ་འགྱུར་བཞིན་པ་སོགས་འཁོད་པ་དང་མཚུངས། བཙན་བྱོལ་བོད་མི་རྣམས་ཀྱིས་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུ་གི་གོ་སྐབས་བཟང་བོ་ཐོབ་པ་འདི་དག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་དང་། བཙན་བྱོལ་བོད་མི་ཚོས་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུའི་འགན་ཁུར་ལྡན་པ་གི་ཐོག། རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བདེན་པའི་འཐབ་རྩོད་དང་། ཆོས་རིག་སྐད་ཡིག་དར་རྒྱས་ཡོང་ཐབས་ལ་འབད་སྒྲུབ་གནང་དགོས་པ་གལ་ཆེར་མཐོང་ཞེས་འཁོད་ཡོད་པ་རེད། བཙན་བྱོལ་ནང་བོད་མིའི་ཆོས་དང་རིག་གཞུང་། ཤེས་ཡོན། དཔལ་འབྱོར། སྤྱི་ཚོགས་ཀྱི་གནས་སྟངས། བཙན་བྱོལ་བོད་མི་རྣམས་ཀྱི་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུའི་གོ་སྐབས་བཟང་པོ་ཐོབ་པ་འདི་དག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པས། གཟི་བརྗིད་ལྡན་པ་ཞིག་ཆགས་ཡོད། ཡིན་ནའང་རང་རེ་བཙན་བྱོལ་བོད་མི་རྣམས་ཀྱིས་དམངས་གཙོའི་ལམ་ལུགས་ལོངས་སུ་སྤྱོད་རྒྱུའི་འགན་ཁུར་ལྡན་པའི་ཐོག་ཧ་ཅང་གཉན་འཕྲང་ཆེ་བའི་དུས་ཚོད་འདིར། བོད་མི་ཡོངས་རྫོགས་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བདེན་པའི་འཐབ་རྩོད་དང་། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་དར་རྒྱས་ཡོང་ཐབས་ལ་འབད་སྒྲུབ་གནང་དགོས་པ་གལ་ཆེར་མཐོང་། དམངས་གཙོའི་དུས་དྲན་གྱི་མཛད་སྒོ་འདིར་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཡུ་རོབ་ཨེ་སི་ཐོ་ནི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་ཆེད་དུ་ཕེབས་ནས་གསུང་བཤད་གནང་ཡོད་པ་ལས། ཨེ་སི་ཐོ་ནི་ཡ་གི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཇོ་ཁུ་ཁ་ལི་རའིད་ལགས་ནས། རྒྱ་ནག་སོགས་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ནི་ཧ་ཅང་ལམ་སྲོལ་ཐེབས་ཆག་ཟིག་ཡིན་པ་གི་སྐྱོན་བརྗོད་དང་འབྲེལ། རང་དབང་ནི་སོ་སོའི་ཆོད་སེམས་ལས་འགོ་བཙུགས་པ་མ་གཏོགས། འཛམ་གླིང་གིས་བོད་ལ་རང་དབང་ཐོབ་པར་བྱེད་མི་ཐུབ་པས། ཁྱེད་ཚོས་བོད་རང་དབང་ཡོང་བ་གི་ཆོད་སེམས་དེར་ང་ཚོས་རྒྱབ་སྐྱོར་གནང་གི་ཡོད་ཅེས་གསལ་སྟོན་གནང་གི་འདུག། To support Tibet culture, language and free Tibet. ཁོང་གིས་དམངས་གཙོ་ནི་རང་དབང་གི་ཐོག་ནས་སོ་སོའི་ཁྱིམ་མཚེས་དང་ལྷན་ཞི་བདེ་འཆམ་མཐུན་གྱི་ངང་གནས་ཐུབ་པ་ཟིག་ཡིན་པ་སོགས་གསལ་སྟོན་དང་ཆབས་ཅིག། འཛམ་གླིང་འདི་རང་དབང་ལྡན་པ་གི་ཕྱོགས་སུ་སྐྱོད་བཞིན་པ་དང་། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ནས་ཁོང་ལ་བོད་དོན་རྒྱབ་སྐྱོར་བྱས་པར་བཀག་འགོག་གི་ཡི་གེ་འབྱོར་ཚུལ་དང་། རང་དབང་གི་གོམ་སྟབས་རེ་རེ་བཞིན་སོ་སོའི་སེམས་ནས་འགོ་བཙུགས་ཀྱི་ཡོད་པས། གྲོས་ཚོགས་འཐུས་མི་གི་གཞུང་འབྲེལ་གྱི་སྐུ་ཚབ་ཙམ་མིན་པར། ཨེ་སི་ཐོ་ནི་ཡ་རྒྱལ་ཁབ་ཀྱིས་བོད་མི་ཚོའི་རང་དབང་གི་ཆོད་སེམས་དང་བོད་ཀྱི་རིག་གཞུང་། སྐད་ཡིག་སྲུང་སྐྱོབ་དང་བོད་རང་དབང་ཐོབ་ཐབས་བཅས་ལ་རྒྱབ་སྐྱོར་ཡོང་རེ་ཡོད་པ་གི་སྐོར་གསལ་སྟོན་གནང་གི་འདུག་ཅིང་། མཛད་སྒོ་འདིར་ཕུལ་བྱུང་སློབ་ཡོན་བཞེས་མཁན་གྱི་སློབ་ཕྲུག་ཚོར་ཕྱག་འཁྱེར་དང་། རིག་ཚན་སོ་སོར་རྩེ་ཕུད་སོན་པ་གི་སློབ་ཕྲུག་ཚོར་དགའ་ལྡན་ཕོ་བྲང་གིས་གཟེངས་བསྟོད་ཕུལ་བ། འབུམ་རམས་པ་ཆེ་བསྟོད་བྱ་དགའ་བཞེས་མཁན་ཚོར་ལེགས་གསོལ་དང་། ལས་བྱེད་ཞབས་ལོ་ཧྲིལ་བོ་25་ཡན་འཁོར་མཁན་ཚོར་ལེགས་གསོལ་ཕྱག་འཁྱེར་བཅས་བསྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། དེ་ཡང་ཉེ་ཆར་གྱི་ཕྱི་ཟླ་8་པའི་ཚེས་27་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཁི་རི་སི་ཊོ་ཧྥར་ཨེ་མན་རྒྱ་གར་དུ་ཆེད་ཕེབས་ཀྱིས་རྒྱ་གར་གྱི་ANI་ཞེས་པའི་གསར་འགྱུར་ལས་ཁང་གི་གསར་འགོད་པ་ཞིག་ལ། ཁྱེད་རང་གིས་མཁྱེན་གསལ་བཞིན་ད་ལོའི་ཕྱི་ཟླ་6་པའི་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་རྒྱ་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་གཞི་གཏན་འབེབས་གནང་བ་དེའི་རྗེས་སུ་ཕྱི་ཟླ་7་པའི་ནང་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་མཚན་རྟགས་བཀོད་ཡོད་པ་རེད། ངོས་རང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚབ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ངོས་རང་གིས་ཨ་མི་རི་ཀའི་གཞུང་འཛིན་དང་སྲིད་འཛིན་བྷའི་ཌེན་མཆོག་གི་ཚབ་བྱས་ནས་ཁྲིམས་གཞི་དེར་མོས་མཐུན་གྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་ཞེས་གསུངས་འདུག། དེ་བཞིན་ཨ་མི་རི་ཀའི་གཞུང་གིས་བོད་དེ་ས་ཁམས་ཆབ་སྲིད་ཀྱི་ངོ་བོ་གཅིག་ལ་ངོས་འཛིན་ཐོག་ད་ལྟའི་བོད་རང་སྐྱོང་ལྗོངས་ཞེས་བརྗོད་པ་དང་། དེ་མིན་རྒྱ་ནག་གི་ཞིང་ཆེན་གཞན་དག་ཁག་ཅིག་གི་ཁོངས་སུ་བཅུག་པའི་བོད་ཀྱི་ས་ཁུལ་དེ་དག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་གཏོགས་པའི་ངོས་འཛིན་དེ་མུ་མཐུད་ནས་ཞུ་གི་ཡོད། གང་ལྟར་ཡང་ང་ཚོས་ལོ་མང་སྔོན་ནས་འབོད་སྐུལ་ཞུས་པ་བཞིན། གོམ་སྟབས་རྗེས་མ་དེ་རྒྱ་ནག་དང་གོང་ས་ཏཱ་ལའི་བླ་མ་མཆོག་དང་གང་ཉིད་ཀྱི་སྐུ་ཚབ་བར་ཐད་ཀར་གྲོས་མོལ་གནང་རྒྱུ་དེ་ཡིན་པ་རེད་ཅེས་སོགས་གོང་ཞུས་རྒྱ་གར་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཀྱི་མགྲིན་ཚབ་པ་དེས་གསུངས་འདུག། བོད་མི་ཆིག་སྒྲིལ་ཡོང་ཕྱིར་དམངས་གཙོ་དབུ་བརྙེས་ཡིན་པ་ལ་དྭགས་སུ་དམངས་གཙོའི་དུས་ཆེན་སྲུང་བརྩིའི་སྐབས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་འཇིགས་མེད་ལགས་ཀྱིས་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་གཙོས་བོད་མི་གཞིས་ཆགས་ཚང་མར་དེ་རིང་དང་ཕྱི་ལོ་2024་ཕྱི་ཟླ་9་པའི་ཚེས་2་ཉིན་བོད་མིའི་མང་གཙོ་དབུ་བརྙེས་ཏེ་མི་ལོ་64་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་བཞིན། ལ་དྭགས་གཙོ་གཞུང་མངའ་སྡེ་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ཡང་ས་གནས་ཀྱི་མང་གཙོ་ཀ་བ་3་གཙོས་གནད་ཡོད་མི་སྣ་བོད་ཁྱིམ་སློབ་ཕྲུག་དང་མི་མང་ཚང་འཛོམས་ཐོག་ལས་བྱེད་ལས་ཁུངས་ཀྱི་གོ་སྒྲིག་འོག་བསོད་ནམས་གླིང་མི་མང་ཚོགས་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་སྐུ་མགྲོན་གཙོ་བོར་བཞུགས་པའི་ཐོག་སྲུང་བརྩི་གནང་སོང་། སྐུ་མགྲོན་གཙོ་བོས་མཛད་སྒོར་གསུང་བཤད་གནང་བའི་སྐབས་དམིགས་བསལ་དུ་སློབ་ཕྲུག་རྣམས་ལ་ཐོག་མར་མང་གཙོ་དབུ་བརྙེས་པའི་ལོ་རྒྱུས་དང་། ཡང་བོད་ཀྱི་བདེན་མཐའ་གསལ་ཕྱིར་བཙན་བྱོལ་སྤྱི་ཚོགས་ནང་ཚང་མ་མཐུན་སྒྲིལ་བརྒྱུད་མང་གཙོ་གལ་ཆེན་ཆགས་ཀྱི་ཡོད་པ་གསུངས་གནང་སོང་། བཙན་བྱོལ་བའི་སྤྱི་ཚོགས་ཅིག་གི་ནང་ལ་མང་གཙོ་གང་ལྟར་ཅིག་ལག་བསྟར་བྱེད་ཐུབ་པ་ཅིག་དེ་འདྲ་ཡིན་དུས་སྐབས་སུ་འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་དཔེ་མང་པོ་ཡོད་རེད་དེ། རྒྱལ་ཁབ་མང་པོ་ཅིག་གི་ནང་ལ་གང་ལྟར་ཅིག་མང་གཙོ་ཡོད་མ་རེད། ད་ལྟ་ང་ཚོའི་རྒྱལ་ཁབ་ཕོག་མཁན་རྒྱ་དམར་ཅི་ག་ས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཙོས་པའི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་སོ་སོའི་འགོ་ཁྲིད་སོ་སོའི་འོས་འདེམས་བྱེད་ཀྱི་རང་དབང་ཡོད་མ་རེད་དེ། ང་ཚོ་བཙན་བྱོལ་ནང་ལ་ཡོད་རེད། རྩ་བའི་འཛམ་བུ་གླིང་གི་ནང་ལ་ད་ལྟ་སྐྱབས་བཅོལ་མི་ས་ཡ་120་ཙམ་ཡོད་རེད། ད་འདིའི་ནང་ནས་བཙན་བྱོལ་སྤྱི་ཚོགས་ད་བོད་པའི་སྤྱི་ཚོགས་ཙམ། དེའི་ནང་ལ་ཨ་ནི་ང་ཚོ་དམངས་གཙོ་ད་ལྟ་ལག་བསྟར་བྱེད་ཡ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྟེང་ལ་གཤམ་ལ་བཀུར་བ་ཅིག་གང་ལྟར་ཆགས་བསྡད་པ་འོ་དེ་འདྲ་ཅིག་ཞུ་ན་བསམ་སོང་། བོད་མིའི་མང་གཙོ་དབུ་བརྙེས་ནས་མི་ལོ་64་འཁོར་བའི་བརྒྱུད་རིམ་ནང་བོད་པའི་སྤྱི་ཚོགས་ནང་མང་གཙོའི་གནས་སྟངས་བོད་མི་དཀྱུས་མ་ཞིག་ནས་ཇི་འདྲ་བཟོ་གི་ཡོད་པའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ལ་དྭགས་གནས་སྡོད་བོད་མི་ཡིན་པ་དཔལ་ལྷ་མོ་ལགས་ལ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། སྤྱིར་བཏང་གི་ཨ་ནི་མཛད་སྒོ་ལ་བཅར་མཁན་དཔེ་མི་སྲིད་མང་པོ་འདུག་ཨ་ནི་མདོར་ན། བཀའ་སློབ་གནང་མཁན་རྣམ་པ་ཚང་མ་གི་བཀའ་སློབ་དཔེ་མི་སྲིད་ཟབ་ཞིང་རྒྱས་པ་དང་། ཨ་ནི་གསུང་འཕྲིན་ལྗགས་ཀློག་གནང་འདི་འདྲས་བྱེད་དུས་སྐབས་ལ་ཨ་ནི་མི་མང་ཚང་ལ་གང་ལ་གང་འཚམ་གྱི་ཨ་ནི་དོ་སྣང་ཆེན་པོ་གནང་གི་འདུག་དེ་འདྲས་སོང་ཙང་ཨ་ནི་ད་དམངས་གཙོ་འདི་གལ་ཆེན་པོ་ཡིན་པ་ནི་ཧ་གོ་བྱས་ནས་ད་ཡར་རྒྱས་ཀྱི་རྣམ་པ་རེད་བསམ་གྱི་འདུག་ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ཨ་ནི་ད་དུང་ཨ་ནི་ཡར་རྒྱས་གཏང་དགོས་ཡ་ད་ཡོད་ཀྱི་རེད། ཨ་ནི་གུས་མོ་ང་རང་གི་ཚོར་སྣང་ད་ག་ཙམ་ཅིག་ཡིན། མཛད་སྒོ་གྲུབ་རྗེས་མང་གཙོ་དུས་ཆེན་ཉིན་མོའི་རྟེན་འབྲེལ་མཚོན་ཕྱིར་ཞབས་བྲོ་ཡང་འཁྲབ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། འབྲས་ལྗོངས་ཁུལ་དུ་དམངས་གཙོའི་དུས་དྲན་སྲུང་བརྩིའི་མཛད་སྒོར་གྲོས་ཚོགས་འཐུས་མི་རྡོ་རྗེ་ཚེ་རིང་ལེབ་ཅ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་9་པའི་ཚེས་2་ཉིན་ནི་བོད་ལྗོངས་མང་གཙོའི་སྲིད་ལུགས་དབུ་བརྙེས་པའི་ཉིན་མོ་ཡིན་སྟབས། བོད་མི་གནས་སྡོད་ས་ཁུལ་ཚང་མའི་ནང་ཉིན་མོ་དེ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་མི་རྣམས་ཆོལ་གསུམ་ཚོགས་ཁང་ནང་འདུ་འཛོམས་ཀྱིས་མང་གཙོའི་དུས་དྲན་ཐེངས་64་པ་སྲུང་བརྩི་ཞུས་གནང་སོང་། ཐེངས་འདིའི་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་གོང་མའི་ཚོགས་མི་སྐུ་ཞབས་རྡོ་རྗེ་ཚེ་རིང་ལེབ་ཅ་ལགས་ཀྱིས་དབུས་པའི་གཞན་མངའ་སྡེའི་དཔོན་རིགས་ཁག་དང་གནད་ཡོད་མི་སྣ་ཁག་ཅིག་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་བོད་རིགས་བཅས་ཕེབས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་གོང་མའི་ཚོགས་མི་སྐུ་ཞབས་རྡོ་རྗེ་ཚེ་རིང་ལེབ་ཅ་ལགས་ཀྱིས། तपाईँहरूको जुन प्रकारको, तपाईँको जुन प्रकारको एकता छ, युनिटी छ, आज अरू जात जातिमा छैन। ངོས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་ནས་མིག་དཔེ་ལེན་དགོས་འདུག་ཞེས་པའི་ནང་དོན་གཙོ་བོ་ནི་བོད་པའི་སྤྱི་ཚོགས་ནང་ཁུལ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་གསལ་པོ་མཐོང་ཐུབ་པ་དེ་སྤྱི་ཚོགས་གཞན་ནང་ད་ཆ་མཐོང་རྒྱུ་ཁག་པོ་རེད། འདི་ནི་འབྲས་ལྗོངས་ནང་གི་བོད་མི་ཙམ་མིན་པར་རྒྱ་གར་གྱི་མངའ་སྡེ་གཞན་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བོད་མི་ཚང་མ་ཕན་ཚུན་འཆམ་མཐུན་དང་གཅིག་སྒྲིལ་ངང་གནས་བཞིན་ཡོད་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་ཡིན་པ་དང་། བོད་མི་ཚོ་དང་མཉམ་དུ་ང་ཚོ་འབྲས་ལྗོངས་མི་མང་ཡང་ཡག་པོ་ཆགས་ཡོད་པ་རེད་ཅེས་ཁོང་ནས་གསུངས་གནང་སོང་། ད་དུང་ཁོང་གིས། आज तपाईँको हिज होलिनेसको यहाँ फोटो लगाइएको छ, उहाँको आशीर्वाद लिएर म भन्न चाहन्छु। ༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་སྐུ་མདུན་ནས་བྱིན་རླབས་ཞུས་པའི་ཐོག་སྡིངས་ཆ་འདིའི་བརྒྱུད་ནས་ཁྱེད་རང་ཚོ་ལ་ཞུ་རྒྱུར། བོད་མི་ཚོ་དུས་ནམ་ཡང་གཅིག་པོར་ཡིན་མ་བསམ་རོགས། ཁྱེད་རང་ཚོ་དང་མཉམ་དུ་ང་ཚོ་འབྲས་ལྗོངས་མི་མང་དང་རྒྱ་གར་རྒྱལ་ཁབ་ཀྱི་མི་མང་ཚང་མ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ཐོག་རྒྱབ་སྐྱོར་གང་ཡོང་གནང་རྒྱུ་ཡིན་པ་གསུངས་གནང་སོང་། ཡང་སྒང་ཏོག་ས་འཐུས་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོ་བོད་མིའི་རྩ་དོན་དང་བདེ་སྡུག་གི་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་དང་སྐྱོན་བཞིན་པ་དང་། བོད་མི་རྣམས་ད་ཆ་སྐྱབས་བཅོལ་མང་པོའི་ནང་ནས་མི་འདྲ་བ་ཞིག་ཆགས་ཐུབ་པ་དེ་ཡང་གཙོ་བོ་༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས། ཁོང་སྐུ་ཚེ་འདིའི་ནང་བོད་ལ་གདན་ཞུ་གནང་རྒྱུ་དེ་ང་ཚོ་བོད་མི་ཚང་མའི་ལས་འགན་ཡིན་པ་གསུངས་གནང་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་བསྡད་བྱས་ཁང་པ་བརྒྱབ་བྱས་ག་རི་ཉོས་བྱས་ར། གྲལ་ལོག་བརྒྱབ་ནས་བསྡད་པ་ན་འགྲིག་གི་ཡོད་མ་རེད། ལས་རྒྱུ་འབྲས་ལས་ཐུབ་ཀྱི་མ་རེད། ང་རང་ཚོ་ལ་དབུ་ཁྲིད་བཟང་པོ་འདི་འདྲའི་ཡོད་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ར། འཛམ་བུ་གླིང་གཞན་པ་གི་དཔོན་པོ་འདྲ་བོ་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ར། སྐུ་ཤ་རློན་པ་ལ་བྱོན་རེད་མོ་ད་ཅིག་གི་རྒྱལ་བ་རིན་པོ་ཆེ་ག་འདྲ་གསུང་གི་འདུག་འདི་ཡིན་དུས་ཙང་ནས་ཁོང་ལ་ཡ་མི་ཚེ་འདིའི་ནང་ལོགས་ལ་ཡ་བོད་ལ་གདན་འདྲེན་ཞུ་ཐུབ་ཡ་འདི་ང་ཚོ་ཚང་མའི་གི་ལས་འགན་རེད། འདི་ཡིན་དུས་ཙང་ནས་ང་ཚོ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ཕྱག་ལས་འདི་གནང་དགོས་ཀྱི་རེད། དེ་བཞིན་ས་འཐུས་ཚོགས་གཞོན་རིག་འཛིན་དབང་མོ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགོངས་ཆེ་བཞེས་ཐོག་ང་ཚོ་བོད་མི་ཚོར་མང་གཙོ་མར་གསོལ་སྩལ་གནང་ཡོད་པ་རེད། སོང་ཙང་ང་ཚོས་མང་གཙོའི་ཐོབ་ཐང་དང་མཉམ་དུ་མང་གཙོའི་ལས་འགན་ཡང་སྒྲུབ་དགོས་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། མང་གཙོ་ལབ་དུས་ཙམ་པ་དབང་ཆ་ལྟེ་བ་དེ་ང་ཚོ་མི་མང་ལ་ཡོད་རེད། གཅིག་འགྲིག་གི་མི་འདུག་དཔོན་པོ་གཅིག་འགྲིག་གི་མི་འདུག་གྲོས་ཚོགས་ཀྱི་བྱེད་སྟངས་འགྲིག་གི་མི་འདུག་ཕྱག་ལས་གནང་སྟངས་དཔོན་པོ་གཅིག་གི་ཕྱག་ལས་གནང་སྟངས་འགྲིག་གི་མི་འདུག་སྐྱོན་འཛུགས་མ་གནང་སྔོན་ལ་སོ་སོའི་ངོས་ནས་ལས་འགན་དེ་འོས་ཤོག་བླུག་ཡས་དེ་རེད། འོས་བླུག་པའི་སྐབས་སུ་མི་ཡར་གདམ་སྐྱོད་བྱེད་རོགས་དེ་ཁོ་རང་ཚོ་གི་ཕྱག་ལས་གནང་དགོས་རེད། བྱས་ཙང་ཡིན་དུས་ཙམ་པ། འོས་ཤོག་བླུག་དུས་ཙམ་པ་འགན་འཁྱེར་བའི་ཐོག་ནས། རྩད་གཅོད་ཡག་པོ་བྱེད་པའི་ཐོག་ནས་ཨ་ནི་འོས་བླུག་གནང་དགོས་རེད། ཨ་ནི་འོས་འཕེན་ཚར་གཞུག་ལ་ཡ་གི་སྒང་ལ་རྐུབ་བཀྱག་སྒང་ལ་བཞུགས་ནས་ཨ་ནི་ཕྱག་ལས་གནང་སྟངས་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་སྐྱོན་བརྗོད་བྱས་ནས་ཨ་ནི་འདི་སྟོང་པ་རེད་བསམ་གྱི་འདུག་བྱས་ཙང་དམངས་གཙོའི་ནང་ལ་ཐོབ་ཐང་ཡོད་པ་ནང་བཞིན་འགན་འདི་ཡག་པོ་བྱས་ནས་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། ད་རེས་ཀྱི་མཛད་སྒོའི་ཐོག་སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་སྒང་ཏོག་ནང་གི་སློབ་གྲྭ་ཁག་ནང་ཁུལ་དཔྱད་རྩོམ་འགྲན་བསྡུར་ནང་ཨང་རིམ་ལོན་མཁན་སློབ་མ་ཚོ་ལ་བྱ་དགའ་དང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ལམ་སྟོན་གཞིར་བཟུང་བོད་མིའི་སྤྱི་ཚོགས་ཁྲོད་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་དཀའ་སེལ་སླད་གསར་འཛུགས་ཞུས་པའི་ཚོགས་ཆུང་གི་ཚོགས་མི་རྣམས་ལ་སྐུ་མགྲོན་གཙོ་བོ་མཆོག་ནས་མཇལ་དར་འབུལ་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རིང་ནས་ཐུགས་ལ་བརྣག་པའི་ཡང་དག་མང་གཙོའི་ལམ་སྲོལ་དེ་ཉིད་གསར་འཛུགས་ཀྱིས་ཆེད་མང་ཚོགས་ནས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་ཀྱིས་ཕྱི་ལོ་1960འི་ལོར་ཟླ་བ་9པའི་ཚེས་2ཉིན་སྤྱི་འཐུས་རྣམ་པས་༧གོང་ས་མཆོག་ལ་མཇལ་ཕྱག་དམ་འབུལ་དང་འབྲེལ་བོད་ལྗོངས་མང་གཙོའི་ལམ་སྲོལ་དབུ་བརྙེས་ཏེ་ད་བར་ལོ་ངོ་64ཕྱིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཕྱི་ཟླ་9པའི་ཟླ་མཇུག་ཏུ་རྒྱ་གར་བྱང་ཕྱོགས་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་རྒྱུ་རེད། ད་ལོ་ཡོ་རོབ་ཁུལ་དུ་སྐོར་སྐྱོད་གནང་མཁན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས་གསུངས་དོན། ཕྱི་ཟླ་9པའི་ཚེས་24ཉིན་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འགོ་བཙུགས་ཏེ། སྐོར་སྐྱོད་ཀྱི་ལམ་ནས་ཕྱི་ལོ་1987ལོའི་བོད་ཀྱི་རྒྱལ་ས་ལྷ་སར་གཞིས་བཞུགས་བོད་མི་རྣམས་ནས་རྒྱ་ནག་དམར་པོ་གཞུང་ལ་ངོ་རྒོལ་གནང་བའི་བྱས་རྗེས་ལ་རྗེས་དྲན་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་75འཁོར་བའི་ཉིན་མོ་དང་བསྟུན། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་ཡོད་པ་དང་། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་རྒྱ་ནག་གཞུང་ལ་ཁ་གཏད་ངོ་རྒོལ་མཚོན་ཆེད། སྐོར་སྐྱོད་པ་75མཉམ་ཞུགས་ཡོང་རྒྱུའི་གྲ་སྒྲིག་གནང་བཞིན་ཡོད་ཚུལ་ཁོང་གིས་མུ་མཐུད་དུ་འགྲེལ་བརྗོད་གནང་གི་འདུག་ཡང་ང་ཚོའི་སུད་སི་གསར་འགོད་པས་བཏང་བའི་གནས་ཚུལ་ནང་། དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་ད་ཐེངས་ཡོ་རོབ་ནང་གཞོན་ནུའི་དམིགས་ཡུལ་དང་ལས་འཆར་ངོ་སྤྲོད་ཆེད་ཡོ་རོབ་ཁུལ་དུ་སྐོར་སྐྱོད་གནང་གི་ཡོད་པ་དང་། བོད་མི་ཚོས་ནང་ཁུལ་ལུང་ཚན་དང་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་རིགས་སྤང་དགོས་པ་དང་ཆབས་ཅིག་ཆེ་ས་ནས་གཙོ་བོ་བོད་མི་ཚང་མ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ཡོང་ཐབས་ལ་དམིགས་ནས། ཉིན་རེའི་འཚོ་བའི་ཁྲོད་གཞིས་བཞུགས་བོད་མི་ཚོའི་ཆེད་དུ་མགྲིན་ཚབ་པ་ཡང་དག་པ་ཞིག་བྱེད་དགོས་པ། ད་རེས་ཀྱི་ཡོ་རོབ་ཀྱི་སྐོར་སྐྱོད་འདིའི་རིང་བོད་མི་ཚོར་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུང་གི་འདུག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་མུ་མཐུད་དུ་གསོག་སྒྲུབ་བྱེད་རྒྱུ་གཙོ་བོར་གྱུར་བའི་གྲོས་ཆོད་དོན་ཚན་26བཞག་སྟེ། བོད་མིའི་མཉམ་འབྲེལ་ཁག་15གི་འཛིན་སྐྱོང་ཚོགས་ཆེན་མཇུག་བསྒྲིལ་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་2ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་ཡང་དག་པའི་དམངས་གཙོའི་ལམ་སྲོལ་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་དེ་མི་ལོ་64འཁོར་བའི་དུས་དྲན་ཉིན་མོ་དེར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་ཆ་མཚོན་པ་ཡིན་ན། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་ཡོད་པའི་ལས་སྣེ་རྣམ་པ་དང་། བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་རྣམས་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་ལྷན་འཛོམས་ཀྱིས། དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཀོབ་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་ཨེ་ཨེ་ཅང་ཀ་པ་ལགས་དབུ་བཞུགས་གནང་ཞིང་། མཛད་སྒོའི་ཐོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་བ་དང་སྦྲགས། ཁོང་ནས་དམངས་གཙོའི་དུས་ཆེན་དང་བསྟུན་ནས་བོད་མི་སྐྱ་སེར་ཚང་མས་ཆོལ་ཁ་ཆོས་བརྒྱུད་དང་ལུང་ཚན་སོགས་ཀྱི་ཕྱོགས་རིས་འཐེན་འཁྱེར་སྤངས་ཏེ་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་འོག་ཤར་བསྐྱོད་དགོས་པའི་འབོད་སྐུལ་གནང་སོང་། ད་ད་རིང་དམངས་གཙོ་དུས་ཆེན་ནི་བྱས་བྱས་དངོས་གནས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་རྒྱལ་བ་དགྱེས་པའི་མཆོད་སྤྲིན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ག་རེ་ཕེབས་ཀྱི་འདུག་འདིའི་ང་ཚོས་ཀྱི་དམ་འཛིན་བྱས་བྱས་འདིའི་ཐོག་ལ་དངོས་གནས་ང་ཚོ་ཤར་བསྐྱོད་བྱས་བྱས་འགྲོ་བ་ཡིན་ན། ཨ་ནི་ཏན་ཏན་ང་ཚོ་བོད་དོན་བདེན་མཐའ་གསལ་ཡས་འདི་100%ཨ་ནི་གཏན་འཁེལ་བ་འདུག་ཆགས་བསྡད་ཡོད་རེད། འདི་བྱེད་དུས་ད་རིང་ངས་དམིགས་བསལ་ཨ་ནི་འབོད་སྐུལ་ཞུས་བྱས་མི་མང་རྣམ་པ་ཚོ་ད་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས་ཤར་བསྐྱོད་གནང་རོགས་བྱེད་ཅེས་བྱས་ངས་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་གནང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་ཨེ་ཨེ་ཅང་ག་པ་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བའི་ནང་དུ། September 2nd is a landmark day as it marks the beginning of Tibetan democratic system. ཁོང་གིས་གསུང་ཡ་ལ་ད་རིང་སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་དམངས་གཙོའི་ལམ་སྲོལ་གསོལ་སྩལ་མཛད་ཅིང་། བོད་མིའི་དམངས་གཙོ་དབུ་བརྙེས་པའི་གལ་ཆེན་ཉིན་མོ་ཞིག་ཆགས་ཡོད་པ་དང་། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། ད་རིང་དམངས་གཙོའི་དུས་ཆེན་དང་བསྟུན་ནས་བོད་མི་རྒན་གཞོན་གཉིས་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སོགས་ཀྱི་སྐོར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ངོ་སྤྲོད་གནང་ཡ་ལ། དེ་རིང་དམངས་གཙོ་དུས་ཆེན་ཡིན་ཙང་ཨ་ནི་ང་རང་གི་བསམ་ཚུལ་དེ་ག་རེ་ཆགས་བསྡད་འདུག་ལབ་ན། ཨ་ནི་ང་ཚོ་ཕར་ཚུར་མི་མང་དེ་ཚོ་ཕར་ཚུར་དེ་ཆོལ་ཁ་གསུམ་ལ་བརྩི་མ་བསྡད་པ་བྱས། ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས། ཨ་ནི་ང་ཚོ་སློབ་ཕྲུག་ཡིན་དུས་ང་ཚོ་སློབ་ཕྲུག་ག་ཅིག་ཨ་ནི་ཤེས་ཡོན་དང་དེ་ཚོ་ཡོད་སྦྱང་ཡ་དེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་ང་ཚོ་གོང་ས་མཆོག་གི་བཀའ་དེ་ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཐུགས་རྗེ་གནང་། ད་དམངས་གཙོ་དེ་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲའི་སེ་མ་དམངས་གཙོ་དེ་མ་གནང་བ་ཆགས་ནས། དེ་གཞི་བཟུང་གི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གི་ཨ་ནི་དུས་དྲན་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ལ་བརྩིས་ནས། ཨ་ནི་དེ་ལ་སྤྱི་ཟླ་9་པའི་ཏ་རིག་2་ཉིན་མོ་དེ་ང་ཚོ་གི་དེ་སྲུང་བརྩི་ཞུ་གི་ཡོད་རེད། དེ་ལ་ཡང་མི་མང་གིས་དེ་ལ་ཡང་དོ་སྣང་ཆེན་པོ་ཞིག་གནང་དགོས་འདུག་མ་འོངས་ང་རང་ཚོ་དེ་ལ་ཡང་དོ་སྣང་ཆེ་རུ་གནང་ནས་མང་གཙོ་དེའི་སྐོར་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསོལ་སྩལ་གནང་བ་གཞིར་བཟུང་གིས་ཨ་ནི་དེ་ལ་ཡང་འཕེལ་རིམ་དང་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཡང་དོ་སྣང་ཆེན་པོ་ཞིག་གནང་དགོས་འདུག་ཞུ་ཡ་ཡིན། མཛད་སྒོའི་མཐའ་མཇུག་ཏུ་སྦེལ་ཀོབ་ལྷ་མོའི་ཚོགས་པས་གཙོ་བོར་གྱུར་པའི་ཚོགས་སྡེ་ཁག་ནས་རྟེན་འབྱུང་གི་དགའ་སྟོན་མཚོན་ཆེད་དུ་གཞས་སྣ་འཁྲབ་སྟོན་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ཚང་མའི་ནང་དུ། ད་རེས་དམངས་གཙོའི་དུས་ཆེན་ཉིན་མོ་དེར་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་བ་སོགས་ཀྱི་སྒོ་ནས། བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་ངོ་64་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་8་པའི་ཚེས་31་ནས་ཕྱི་ཟླ་9་པའི་ཚེས་2་བར་ཉིན་གྲངས་གསུམ་གྱི་རིང་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རོ་ཌི་ཨའི་ལན་ཌི་ཞེས་པའི་གླིང་ཀའི་ནང་གི་རྩེད་ཐང་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་གོ་སྒྲིག་བྱས་ཏེ། རུ་ཁག་10་དང་རྩེད་འགྲན་པ་གཞོན་སྐྱེས་200་ཙམ་མཉམ་ཞུགས་གནང་ཡོད་པ་སོགས་ཀྱི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་8་པའི་ཚེས་31་ནས་ཕྱི་ཟླ་9་པའི་ཚེས་2་བར། ཉིན་གྲངས་གསུམ་གྱི་རིང་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རོན་ཌན་ཨའི་ལན་ཞེས་པའི་རྩེད་ཐང་དུ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་འཚོགས་ཡོད་པ་དང་། རྩེད་འགྲན་དེའི་ཁྲོད་དུ་རུ་ཁག་10་དང་རྩེད་འགྲན་པ་གཞོན་སྐྱེས་200་ཙམ་མཉམ་ཞུགས་བྱས་ཡོད་པ་རེད་འདུག་འདིའི་སྐོར་ལ་ས་གནས་གཞོན་ནུའི་རྩེད་རིགས་འགན་འཛིན་དཀོན་མཆོག་དཔལ་བཟང་ལགས་སུ་བཅར་འདྲི་བྱས་ཤིང་། ཁོང་གིས་ལན་འདེབས་གནང་དོན་ལ། ད་ལྟ་ཉི་མ་གསུམ་དེ་ད་ཆ་ལོ་ལྟར་བཞིན་ཆ་ཅན་ཨ་ནི་ཕྱི་ཟླ་9་པའི་ནང་ལ་ང་རང་ཚོའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་རྐང་རྩེད་སྤོ་ལོ་དེ་རྩེད་བསྡད་ཡོད་རེད། ཨ་ནི་ད་ལོ་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོ་མཉམ་ཞུགས་བྱེད་མཁན་དེ་ཨ་ནི་རུ་ཁག་10་ཡོད། ཨ་ནི་10་ནས་ཨ་ནི་ཀེ་ན་ཌ། བོ་སི་ཊོན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ནིའུ་ཡོག་ནས་ཊིམ་མང་པོ་ཡོད་རེད། སི་ནོ་ལན་ད་ལ་སོགས་པ་ད་མང་ཆེ་དེ་ཚོ་སྔོན་མ་ནས་ང་རང་ཚོ་མཉམ་ཞུགས་བྱེད་བསྡད་མཁན་འདྲ་རེད། ཨ་ནི་ད་ལོ་ཊིམ་གསར་པ་ཡི་མང་པོ་བྱས་ཡོད། ཁོང་གིས་འགྲེལ་བརྗོད་བྱས་པ་བཞིན། རུ་ཁག་རེ་རེའི་ནང་ལ་ཧི་མ་ལ་ཡའི་གཞོན་སྐྱེས་གསུམ་མཉམ་ཞུགས་བྱེད་ཆོག་པའི་ཆོག་མཆན་སྤྲད་ཡོད་པ་དང་། དེ་མིན་མང་ཆེ་བ་བོད་རིགས་ཡིན་པ་རེད་འདུག་ནས་གསུམ་བཅས་ཨ་ནི་བོད་རིགས་ང་རང་ཚོ་ཧི་མ་ལ་ཡན་རི་རྒྱུད་ནས་ཨ་ནི་རྩེད་འགྲན་པ་གསུམ་བཅས་ང་ཚོ་མཉམ་ཞུགས་བྱས་ཀྱི་གོ་སྐབས་སྤྲད་ཡོད་རེད། ཨ་ནི་དེ་མིན་ཚང་མ་ང་རང་ཚོ་བོད་པ་གཙང་མ་ཨ་ནི་རང་བཙན་ལག་དེབ་ཡོད་རྒྱུ་ཨ་ནི་འདི་འདྲས་ཀྱི་ཨ་ནི་ང་ཚོ་ལྟ་བསྡད་ཡོད། ཨ་ནི་ད་ལོ་ལྟ་བུ་མཚོན་བཞག་པ་ཡིན་ན་ཨ་ནི་དོ་སྣང་གཅིག་ག་རེ་སླེབས་ལབ་པ་ཡིན་ན་ང་རང་ཚོའི་ཨ་ནི་བོད་རྒྱལ་ཡོངས་ང་རང་ཚོའི་Tibet National Team ཡོད་རེད་བ། ཨ་ནི་དེའི་པི་ལེ་ཡར་མང་པོ་ཅིག་ཨ་ནི་ད་ལོ་འདི་ལ་རྩེད་འགྲན་ནང་མཉམ་ཞུགས་བྱས་ཤག་ཨ་ནི་དེ་དགའ་བོ་ཞེ་དྲག་བྱུང་ལབ་ཞུ་ཡ་ཡིན། ཡང་ད་ལོ་གསར་དུ་རྩེད་འགྲན་འདིའི་ནང་དུ་འཛུལ་ཞུགས་བྱེད་མཁན། བོད་ཁྱིམ་སློབ་ཟུར་རྐང་རྩེད་སྤོ་ལོའི་རུ་ཁག་འདི་གསར་འཛུགས་བྱེད་མཁན་གྱི་གྲས་དང་། བོད་ཁྱིམ་སློབ་ཟུར་ཚོགས་པའི་ཚོགས་གཙོ་བློ་བཟང་ཆོས་འཕེལ་ལགས་ཀྱིས་རྩེད་འགྲན་འདིའི་ནང་དུ་མཉམ་ཞུགས་བྱེད་དགོས་པའི་སྐོར་བརྗོད་དོན་ལ། འདི་སློབ་ཟུར་ཚོགས་པ་གི་ངོས་ནས་ཨ་ནི་ང་ཚོ་ད་ལོ་དམིགས་བསལ་ཅིག་ག་རེ་བྱས་ཡིན་ལབ་ན་སྔོན་མ་མེད་པ་ཅིག་ལ་ཨ་ནི་སློབ་གྲྭ་གཞན་དག་འདི་ཚོ་ཚང་མ་ལོག་ལ་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ཨ་ནི་རྐང་རྩེད་སྤོ་ལོ་གི་ཨ་ནི་འགྲན་བསྡུར་གྱི་ནང་ལ་ཡང་འཛུལ་ཡོད་མ་རེད། ཨ་ནི་ད་ལོ་ང་ཚོ་དམིགས་བསལ་གྱི་ཨ་ནི་བོད་ཁྱིམ་སློབ་ཟུར་ལ་ཨ་ནི་ད་ཅིག་ང་ཚོ་ཡིན་གཅིག་མིན་གཅིག་འདི་ནང་ལ་འཛུལ་ཞུགས་བྱེད་དགོས་འདུག་ཨ་ནི་སློབ་ཟུར་རྙིང་པ་དེ་འདྲས་ཀྱིས་ཨ་ནི་འདི་ནང་ལ་འཛུལ་ན་དཔེ་ཡག་པོ་འདུག་ང་ཚོ་རྒྱབ་སྐྱོར་ཡོད་ཟེར་ནས་ཨ་ནི་འདུག་བྱས་བྱས་ཉི་མ་20་གོང་ལ་ཡང་ཨ་ནི་ང་ཚོ་གྲ་སྒྲིག་བྱས་ནས་ད་ལོ་གྲ་འགྲིག་པོ་ཞེ་དྲག་བྱུང་། ཡང་ད་ལོའི་རྩེད་འགྲན་འདི་དང་སྟབས་བསྟུན་ནས་བོད་རིགས་གཞོན་སྐྱེས་ལོ་ཆུང་བ་ཁག་ཅིག་ལ་ རྐང་རྩེད་སྤོ་ལོའི་རྩེད་མོ་འགྲན་བསྡུར་འདི་གོ་སྒྲིག་ཞུ་ཕྱོགས་དང་འབྲེལ་ནས། བོད་ཀྱི་རྐང་རྩེད་སྤོ་ལོའི་རྩེད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། གཙོ་བོ་དེ་ད་གང་ཡིན་ཟེར་ན་ཕྲུ་གུ་ལ་རྩེད་མོ་རྩེ་དང་རོ། ནམ་རྒྱུན་སློབ་གྲྭ་གཅིག་པོ་འགྲོ་བསྡད་ཡོད་རོ། འདི་བྱེད་དུས་སྐབས་སུ་རྩེད་མོ་རྩེ་ནས་ཏོག་ཙམ་གོ་ཡངས་པོ་ཆགས་ཆེད་དུ་ཕྲུ་གུ་དེ་ཕ་མ་ཚོ་དེ་བཏང་འོང་དུས་འདི་ཅིག་སྦྱང་བ་ཅིག་བྱེད། དེ་ནི་མ་འོངས་པ་ལ་ང་ཚོ་གང་འཆར་གཞི་བྱེད་བསྡད་ཡོད་ལབ་ཟེར་ན་ཏོག་ཙམ་next year ང་ཚོ་Dallas Cup འགྲོ་ཡོད་འགྲོ་བྱས་ཏེ་མིང་འདི་ག་རེ་ཟེར་Tibet National Sports Association གི་ཁྱབ་སྟོན་བྱས་ནས་རོ་under14team ཅིག་བཟོ་བསྡད་ཡོད་རེད། འོ་དེ་སྐོར་ལ་རེད་ལ་སྨན་འདི། རྩེད་འགྲན་འདིའི་ནང་དུ་ཨ་རིའི་མེ་ཌི་སན་དང་། ཁ་ན་ཌ་སོགས་ནས་རྩེད་འགྲན་འདིའི་ནང་དུ་མཉམ་ཞུགས་བྱས་པར་བཅར་ཡོད་པ་དང་། རྩེད་འགྲན་པ་ཨང་དང་པོ་ཐོབ་མཁན་ལ་ཨ་སྒོར་12000་ཡོད་པ་དང་། དེ་བཞིན་དུ་ཨང་གཉིས་པ་ཐོབ་མཁན་ལ་ཨ་སྒོར་2500འི་བྱ་དགའ་ཡང་སྤྲོད་རྒྱུ་ཡིན་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་གར་དང་རྒྱ་ནག་བར་ས་མཚམས་དང་འབྲེལ་བའི་གྲོས་མོལ་ཐེངས་31པ་དེ་པེ་ཅིན་དུ་འཚོགས་འདུག་རྒྱ་གར་དང་རྒྱ་ནག་བར་གྱི་ས་མཚམས་ལས་དོན་གྱི་གྲོས་མོལ་ཚོགས་འདུ་ཐེངས་31པ་དེ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕྱི་ཟླ་8པའི་ཚེས་29ཉིན་འཚོགས་ཡོད་པ་རེད། དེ་ཡང་གོང་ཞུས་རྒྱ་ནག་དང་རྒྱ་གར་གྱི་ས་མཚམས་གནད་དོན་དང་འབྲེལ་བའི་མཉམ་ལས་དང་གྲོས་བསྡུར་བྱེད་ཕྱོགས་ཀྱི་ཐབས་ལམ་སྐོར་གྱི་ཚོགས་ཐེངས་31པ་དེ་རྒྱ་གར་གྱི་ཕྱོགས་ནས་རྒྱ་གར་གཞུང་གི་ཕྱི་སྲིད་ལྷན་ཁང་གི་ཟུང་འབྲེལ་དྲུང་ཆེ་སྐུ་ཞབས་ཀོ་རིན་ག་ལ་ཌ་སི་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཚོགས་བཅར་དུ་ཕྱིན་ཡོད་པ་དང་། རྒྱ་ནག་གི་ངོས་ནས་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་ས་མཚམས་དང་མཚོ་ཐོག་ལས་དོན་ལྷན་ཁང་གི་འགན་འཛིན་དཔང་ལེང་གིས་སྣེ་ཁྲིད་ཡོད་པ་རེད། ཕྱོགས་གཉིས་བར་རྒྱལ་ཁབ་སོ་སོའི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱི་ལམ་སྟོན་དང་དེའི་གོང་གི་ཚོགས་འདུའི་འབྲུ་དོན་ལ་གཞི་བཞག་གིས་ཐུན་མིན་གྱི་གནད་དོན་ཁག་ཉུང་དུ་གཏོང་ཐབས་དང་ལྷག་ལུས་ཀྱི་གནད་དོན་ཁག་སེལ་ཐབས་སྐོར་གྲོས་མོལ་བྱུང་ཡོད་པ་མ་ཟད། གྲོས་མོལ་དེ་དག་ཁ་གསང་པོ་དང་དོན་ཕན་ལྡན་པ། མ་འོངས་པར་རེ་བ་བྱེད་འོས་པའི་གྲོས་གཞི་ཞིག་བྱུང་ཡོད་པའི་སྐོར་གནས་ཚུལ་ནང་བཀོད་འདུག་བོད་རིགས་སློབ་ཕྲུག་རྣམས་ཀྱི་རིགས་ལམ་གོ་རྟོགས་རྒྱུན་གནས་ཐུབ་རྒྱུར་དམིགས་ཏེ། རིགས་ལམ་འདུ་འཛོམས་གནང་བཞིན་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བོད་ཡིག་ཚན་པའི་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་28ཉིན་ནས་དབུ་འཛུགས་ཀྱིས་ཕྱི་ཟླ་9པའི་ཚེས་4བར། བདུན་ཕྲག་གཅིག་གི་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ཕྱར་གྲུ་མཉམ་འདེགས་གནང་བའི་འོག་བཀྲ་ཤིས་ལྷུན་པོའི་དགོན་པའི་ཆོས་རའི་ནང་དུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་དང་དེ་བཞིན་མོན་གྷོ་དང་ཀོ་ལི་གྷལ། ཧུན་སུར་དང་གཞན་ཡང་ཨོ་རི་ས་ཕུན་ཚོགས་གླིང་བཅས། རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་གནང་བཞིན་པ་རེད། ང་ཚོ་སྤྱིར་བཏང་རིགས་ལམ་འདུ་འཛོམས་འདི་ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ད་རིགས་ལམ་འདི་སློབ་གྲྭ་ཁག་ནང་ལ་ཡང་སློབ་ཁྲིད་གནང་ཡ་དེ་གལ་ཆེན་པོ་ཡིན་པའི་གི་བཀའ་སློབ་མང་པོ་ཕེབས་ཡོད་རེད་བ། དེ་ནས་བཟུང་བྱས་དེང་སང་འཛིན་གྲྭ་དྲུག་པ་ཡན་གྱི་སློབ་གྲྭ་ཚང་མ་ལ་ཡང་ད་ལྟ་གྲུབ་དགེ་རྒན་བསྐོ་བཞག་གནང་། འདིའི་རྗེས་ལ་ད་རིགས་ལམ་གྱི་གལ་གནད་འདི་ད་ཅིག་གི་སྒྲིག་འཛུགས་རེད། ཨ་ནི་སློབ་གྲྭ་སྡེ་ཁག་ནས་གལ་ཆེན་པོ་བརྩིས་ནས་ཨ་ནི་ང་ཚོ་རིགས་ལམ་འདུ་འཛོམས་ཀྱི་ལས་རིམ་འདི་འདུག་འགོ་འཛུགས་ཞུས་པ་རེད། ད་ཞུ་ཡ་དེ་ཡང་སྤྱི་ཚོགས་དང་སློབ་གྲྭ་ཁག་ནང་རིགས་ལམ་གྱི་གལ་གནད་དེ་སྐོར་ལ་ཡང་གང་ལྟར་གོ་རྟོགས་དེ་རྒྱུན་གནས་ཡོང་བའི་ཆེད་དུ་ཨ་ནི་ལས་རིམ་དེ་ང་ཚོ་གོ་སྒྲིག་ཞུས་བཞག་པ་ཆགས་ཀྱི་ཡོད་རེད། ད་ལན་རིགས་ལམ་འདུ་འཛོམས་འདིའི་ནང་སློབ་གྲྭ་ཁག་བདུན་གྱི་སློབ་ཕྲུག་འཛིན་གྲྭ་དྲུག་པ་ནས་དགུ་པའི་བར་གྱི་སློབ་ཕྲུག་ཁྱོན་བསྡོམས་95ཚོགས་ཞུགས་གནང་འདུག་པའི་ནང་ལོགས་ནས་སློབ་ཕྲུག་ཕོ་མོ་རྒན་གཞོན་གསུམ་ལ་རིགས་ལམ་འདུ་འཛོམས་དེར་དོ་དབྱིངས་བྱུང་སྟངས་དང་རིགས་ལམ་སྦྱངས་པའི་ཕན་ཐོགས་ཇི་བྱུང་སོགས་ཀྱི་སྐོར་བཅར་འདྲི་བྱེད་སྐབས་ཁོང་རྣམ་པས་ལན་འདེབས་གནང་ཡ་ལ། ད་ང་རང་རིགས་ལམ་འདི་སྔོན་མ་ནས་དོ་སྣང་ཆེན་པོ་ཞིག་ཡོད་ར། ཨ་ནི་རིགས་ལམ་འདི་སྦྱང་དུས་ང་རང་སེམས་ནང་ད་སྐྱིད་པོ་ཚོར་ཡ་འགྲོ་གི་ཡོད། ད་ཁ་ཅིག་ན་ང་ཚོ་རིགས་ལམ་འདི་ལ་རིག་པ་གང་བྱུང་མ་ཞིག་སྤྲུག་ད། ད་དེ་ལས་ཞུ་དུས་ངས་རིགས་ལམ་དེ་ག་རེ་ག་རེ་ག་འདྲས་ག་འདྲས་གྲ་སྒྲིག་བྱེད་ལབ་ན། ད་ང་ཚོ་སློབ་གྲྭ་གི་རྒན་ལགས་དགེ་བཤེས་ལགས་ཀྱིས་ཨ་ནི་ང་ཚོ་ལ་སློབ་གྲྭ་ཁྲིད་ས་ནས་ཨ་ནི་སློབ་གྲྭ་བཀའ་ཨ་ནི་ང་ཚོ་ལ་ཨེ་འགྲོ་བྱེད་ར། ཨ་ནི་ང་ཚོ་མཚན་ཉིད་འགྲོ་ངག་ཏུ་བྱུས་ཨ་ནི་ཕྱིན་ལེན་ར། ད་དེ་ལེན་ད་ང་རང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ཤེས་དགོས་དེ་གཅིག་པོ་མ་བྱས་པ་བྱས། ཨ་ནི་མ་ཤེས་དགོས་དེ་ཚོ་སྦྱང་ཡ་མི་གཞན་པ་སྦྱང་ཡ། ང་ད་ལྟ་རིགས་ལམ་འདུ་འཛོམས་དེ་སླེབས་དགོས་རྒྱུ་མཚན་གཙོ་བོ་ནི་ཨ་ནི་ང་རིགས་ལམ་ལ་དགའ་བའི་ད་ནུས་པ་རོ་ཤི་སླེབས་ར། ག་ཡ་འགོ་ཚུགས་ར་ནི་ཁ་ར། མཉམ་དུ་རིགས་ལམ་འདི་ང་ཚོ་ལ་ཕན་ཐོགས་ཡོད་མང་པོ་འདུག་ར། དཔེར་ན་ཆ་བཞག་ན་ང་ཚོ་རིག་པ་རྣོ་བོ་བྱས་དང་ནི་སློབ་ཚན་གཞན་པ་ལ་ཕན་ཐོགས་མང་པོ་འདུག་ཨ་ནི་རིགས་ལམ་སྦྱང་ཡས་ང་སློབ་ཚན་གཞན་པ་ལ་ཡོད་ཡར་རྒྱས་འགྲོ་སོང་། ཨ་ནི་མཉམ་དུ་ཨང་རྩིས་དང་འདི་ཚོ་སྐབས་ལ་མཚན་ཉིད་དང་རྩོད་ར་ནི་སྐྱིད་པོ་འདུག་ང་རིགས་ལམ་ལ་དབྱིངས་ག་ཚོད་སླེབས་ལབ་ཟེར་ན། གོང་ས་མཆོག་གིས་ཡང་ཡང་གསུང་གི་འདུག་ཨ་ནི་རིགས་ལམ་འདི་གལ་ཆེན་པོ་རེད། ཨ་ནི་རིགས་ལམ་སྦྱང་ཕན་ཐོགས་འགྲོ་མ་སོང་ན་ད་ག་ལ་བར་ལ། སློབ་ཚན་གཞན་པ་སྦྱང་དུས་ཨ་ནི་གོ་ཡག་ཚུལ་འདུག་ཨ་ནི་ང་དེ་བཀྲ་ཤིས་ལྷུན་པོ་ལ་སླེབས་དུས་ཨ་ནི་ངས་དེ་ད་རིགས་ལམ་མ་ཞིག་ད་བརྗོད་གཞི་འདུག་ག་རེ་ལབ་ཟེར་ན་སྤྱི་དང་བྱེ་བྲག་རེད། ཡང་ཀོ་ལི་གྷལ་དོན་ལྡན་གླིང་སློབ་གྲྭའི་ལྟ་གྲུབ་དགེ་རྒན་བློ་བཟང་འབྱོར་རྒྱལ་ལགས་ཀྱིས་གསུངས་ན། རིགས་ལམ་སློབ་སྦྱོང་བྱས་པའི་སློབ་ཕྲུག་ཚོ་ནས་སློབ་ཕྲུག་གཞན་དང་མི་འདྲ་བར་བསམ་བློ་བཏང་ཕྱོགས་སོགས་ཐད་ཁྱད་པར་ཆེན་པོ་ཡོད་པའི་དགོངས་ཚུལ་གསུངས་གནང་བྱུང་། ད་ཅིག་ཁ་བདེ་བོ་དང་ཅིག་ལྕེ་རྣོན་པོ་ཟེར་ན་མི་འདུག་འདི་ཆགས་པ་དང་མཉམ་དུ་ག་རེ་ཆགས་ཡོད་ལབ་དུས། གཉིས་པ་དེ་ལ་ཕྲུ་གུ་ཚོ་རིགས་ལམ་འདི་ཚོ་ཚོགས་འདུ་བྱས་ཡོང་དུས་ག་ལ་ང་རང་ཚོའི་གི་ཅིག་བོད་པའི་གི་ཅིག་སྐད་དང་ཐ་སྙད་དང་མིང་ཚིག་དང་འདི་འདྲ་མང་པོ་ཅིག་གསར་པ་ཅིག་ཤེས་ཡ་ཅིག་འདི་ཆགས་ཀྱི་འདུག་ར། བོད་ཡིག་གི་ཐོག་ནས་སྐད་ཡིག་གི་ཐོག་ནས་ཆ་མཚོན་པ་ཡིན་ན་འདི་གི་དམིགས་བསལ་ཁེ་ཕན་ཅིག་ཡོང་བ་རེད་ལ། ཨ་ནི་གསུམ་པའི་ཆ་ནས་ང་ཚོ་ག་རེ་ཟེར་ན། ད་ཕྲུ་གུ་འདི་ཚོའི་གི་ཅིག་གལ་ཆེ་ཤོས་དེ་ང་ཚོ་རིག་རྩལ་ཅིག་རེད་བ་ལ། རིག་རྩལ་དེ་ཕྲུ་གུ་གི་རང་བཞིན་གི་ཅིག་བསམ་བློ་བཏང་ཡ་གི་རྩལ་དེ་ད་ཏན་ཏན་གི་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་བདུན་ཕྲག་གཅིག་གི་རིགས་ལམ་འདུ་འཛོམས་འདིའི་ནང་ཞོགས་པ་སློབ་གྲྭ་སོ་སོའི་སློབ་ཕྲུག་རྣམས་མཉམ་འཛོམས་ཀྱིས། སློབ་ཕྲུག་ཚོའི་ཉིན་རེའི་རིགས་ལམ་ཐོག་གོ་རྟོགས་བྱུང་བ་དང་མ་བྱུང་བའི་གནད་དོན་ཁག་གི་ཐོག་ལྟ་གྲུབ་རྒན་དང་ལྷན་དུ་གོ་བསྡུར་སྦྱང་བཤད་བྱ་རྒྱུ་དང་རྟགས་གསལ་བཟོ་རྒྱུ་དང་། སློབ་ཕྲུག་རེ་རེ་དང་འཛིན་གྲྭ་རེ་རེ། དེ་བཞིན་སློབ་གྲྭ་སློབ་གྲྭ་བྱས་ཏེ་དམ་བཅའ་ཆེན་མོ་འཚོགས་རྒྱུ་སོགས་ཀྱི་ལས་རིམ་བང་བསྒྲིགས་ཡོད་པ་མ་ཟད། ད་དུང་སེར་བྱེས་གྲྭ་ཚང་དང་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་འདུན་པ་རྣམ་པ་ཚོས་ཆོས་གྲྭ་འཚོགས་སྐབས། རྟོག་ཞིབ་ཀྱི་ཆེད་ཁྲིད་གནང་གི་ཡོད་པ་དངོས་གྲུབ་བསྟན་པ་ལགས་ཀྱིས་གསུངས་གནང་བྱུང་བ་མ་ཟད། ད་ལན་སྔར་དང་མི་འདྲ་བར་སློབ་ཕྲུག་30་ལ་འཕར་མ་གོ་སྐབས་ཐོབ་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་སློབ་གྲྭ་ད་ལྟ་འདིའི་ནང་ལ་ལྷོ་ཁུལ་སློབ་གྲྭ་ཁག་བདུན་ཡོད་ཙང་། ཨ་ནི་སློབ་གྲྭ་བདུན་ནས་འཛིན་གྲྭ་དྲུག་པ་སྤུ་གུ་བཞི་བཞི་སློབ་གྲྭ་རེ་རེ་ལ་ཡ་བཞི་བཞི་ས་མིག་འཕར་མ་ཕུལ་བྱས། གང་ལྟར་སྤུ་གུ་28། མཉམ་ཞུགས་བྱེད་མཁན་འཕར་མ་ང་ཚོ་གོ་སྐབས་ཕུལ་ཐུབ་ཡོད་རེད། ད་འདི་བཀྲ་ཤིས་ལྷུན་པོ་གདན་ས་ནས་ཡང་མཉམ་ཞུགས་ཚོགས་བཅར་བ་ཚང་མས་ཀྱི་བཞུགས་གནས་འདི་གའི་རིན་མེད་གནང་ཙང་ང་ཚོ་འདི་ཞལ་ལག་དང་འདི་གའི་འགྲོ་སོང་འདི་ང་ཚོ་འདང་ཐུབ་ཡས་བྱས་འདི་གཅིག་ཁྱད་པར་ཕྱིན་ཡོད་རེད། སྤུ་གུ་28ད་གང་ལྟར་30་ལྷག་ཅིག་ནམ་རྒྱུན་གྱི་ཁོ་རང་ཚོ་ས་མིག་ཟུར་ཆ་ཡོད་པ་འདི་ལ་ཡང་སྤུ་གུ་30་ལྷག་ཅིག་ད་ལྟ་འདི་ན་འཕར་མ་གོ་སྐབས་རག་ཡོད་ཅེས་ནས་ཞུ་ཡས་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས། ཕྱི་ལོ་2012ལོར་བོད་པའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དབུ་འཛུགས་གནང་ཞིང་། དེ་ཡང་རྒྱ་གར་ལྷོ་ཕྱོགས་ཁུལ་དང་བྱང་ཤར་ཁུལ། དེ་བཞིན་མ་སུ་རི་ཁུལ་དང་རྡ་ས་ཁུལ་བཅས་ས་ཁུལ་སོ་སོར་འདུ་འཛོམས་གནང་གི་ཡོད་པ་རེད་འདུག་ལ། རིགས་ལམ་འདུ་འཛོམས་དེ་འཚོགས་རྒྱུའི་ཁོངས་སུ་སློབ་གྲྭ་སོ་སོ་ནས་དེའི་ཆེད་གྲ་སྒྲིག་ཨང་གསར་གྱིས་སློབ་ཕྲུག་ཚོ་ལ་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་པ། ལྟ་གྲུབ་རྒན་རྣམ་པ་ཚོས་གསུང་གི་ཡོད་པ་རེད་འདུག་ཅིང་། རིང་མིན་སྤྱི་ཟླ་9པའི་ཟླ་མཇུག་གམ་སྤྱི་ཟླ་10པའི་ཚེས་ཤར་ཙམ་ཞིག་ལ། རྒྱ་གར་བྱང་ཤར་ཁུལ་གྱི་རིགས་ལམ་འདུ་འཛོམས་དེ་གོ་སྒྲིག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།